ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་18དང་། ཕྱི་ལོ་2024ལོའི་ཟླ་བ་དྲུག་པའི་ཚེས་24རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་སོར་བདེ་བར་འཁོད་པའི་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མོ་དི་མཆོག་ལ་བི་ཧར་དུ་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གསར་པ་དབུ་འབྱེད་གནང་བར་འཚམས་འདྲི་མཛད་པའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དབུ་བཞུགས་ཐོག་ལ་སམ་བྷོ་ཊ་བོད་སློབ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། ཉི་ཧོང་སྐུ་ཚབ་དོན་ཁང་ནས་རྒྱལ་སྤྱིའི་དབུགས་སྦྱོང་ཉིན་མོ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ད་ལན་ཨ་རིའི་ནང་དུ་ཆིབས་བསྒྱུར་གྱི་སྐུ་དོན་གཙོ་བོ་ནི་མགོན་པོ་གང་ཉིད་མཆོག་གི་ཞབས་པུས་སྨན་བཅོས་ཆེད་ཡིན་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་23ཉིན་སུད་སི་གྲོང་ཁྱེར་ཛུ་རིག་ནས་མཁའ་ལམ་བརྒྱུད་ཨ་རིའི་མངའ་སྡེ་ནིའུ་ཇར་སི་ཊ་ཊ་བོ་རོ་གནམ་ཐང་དུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས། ནིའུ་ཡོག་ཏུ་བཅའ་བཞུགས་རྒྱ་གར་གཞུང་ཚབ་ཁང་གི་གནད་ཡོད་ལས་བྱེད་སེར་བྱེས་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས། ཨ་ཀྱཱ་རིན་པོ་ཆེ་མཆོག་གིས་གཙོས་པའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དང་ཉེ་འཁོར་ས་གནས་ཁག་འདྲ་མིན་ནས་ཕེབས་པའི་བོད་མི་གཙོ་བོ་གྱུར་བའི་དད་ལྡན་སོག་རིགས་སོགས་མང་ཚོགས་སྟོང་ཚོ་བརྒལ་བས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནིའུ་ཇར་སི་ཡི་ཊ་ཊར་བོ་རོ་གནམ་ཐང་ནས་ཆིབས་འགྲུལ་བརྒྱུད་ནིའུ་ཡོག་གི་པཱག་ཧའེ་ཊི་གསོལ་མགྲོན་ཁང་དུ་ཞབས་སོར་འཁོད་པ་དང་། སྐབས་དེར་ཕེབས་ལམ་དུ་ས་གནས་བོད་མི་རྣམས་ནས་དགའ་བསུའི་སྣེ་ལེན་ཞུས་ཤིང་། མགོན་པོ་གང་ཉིད་མཆོག་གི་བཞུགས་གནས་མགྲོན་ཁང་གི་གཟིམ་སྒོའི་མདུན་ནས་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་བོད་མི་མང་སྤྱི་འཐུས་ཁག་ཅིག། སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་སོགས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། ལྷག་པར་དུ་མགྲོན་ཁང་གི་ཚོམས་ཆེན་ནང་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་བདག་མོ་སྐུ་ཞབས་ར་སྟོད་མཁན་ཟུར་དགེ་བཤེས་ཐུབ་བསྟན་ལྷུན་གྲུབ་ལགས། དཔལ་རྒྱལ་དབང་ཀརྨ་པ་མཆོག་གི་གཅེན་མོ་ལྕམ་སྲིང་དངོས་གྲུབ་དཔལ་འཛོམས་ལགས། རྣམ་གྲྭ་ནང་ཆོས་སློབ་གཉེར་ཁང་གི་འགན་འཛིན་བསྟན་འཛིན་ཆོས་བཟང་ལགས་སོགས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་21ཉིན་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལིར་ཆིབས་ཐོན་གྱིས་ཕྱི་ཚེས་22ཉིན་སུད་སི་གྲོང་ཁྱེར་ཛུ་རིག་ཏུ་ཕེབས་འབྱོར་བྱུང་ཞིང་། ཡུལ་དེར་ཉིན་ཞག་གཅིག་གི་རིང་ལ་བཞུགས་ཞག་མཛད་ཡོད་པ་རེད། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་དོན་ཁང་གི་ལས་བྱེད། ད་ག་ནང་བཞིན་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་ས་གནས་བོད་མི་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ད་ལན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཧ་ལམ་ལོ་7 གྱི་རྗེས་སུ་ཨ་རིར་ཐེངས་དང་པོ་ཆིབས་བསྒྱུར་བསྐྱངས་ཀྱི་ཡོད་པ་རེད། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་ལ་ཡང་ཆིབས་བསྒྱུར་ཐོག་མ་དེ་ཕྱི་ལོ་1979ལོ་ལ་བསྐྱངས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ལ་བི་ཧར་མངའ་སྡེ་ཡི་རཱཇ་གིར་གྲོང་ཁྱེར་དུ་དཔལ་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གསར་པ་དབུ་འབྱེད་གནང་བར་འཚམས་འདྲི་ཡི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ནི་ཤེས་ཡོན་གྱི་བསྟི་གནས་ཤིག་ཡིན་ལ། དེའི་ནང་དེང་གི་དུས་སུ་མེད་དུ་མི་རུང་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་། སྙིང་རྗེ་དང་འཚེ་བ་མེད་པའི་ལམ་སྲོལ་ཐོག་ལ་སློབ་ཁྲིད་གཙོ་བོར་གྱུར་པའི་ལྟ་གྲུབ་དང་ཚན་རིག་ཨང་རྩིས་སྨན་གཞུང་བཅས་ཀྱི་སློབ་གཉེར་བསྟི་གནས་ཤིག་ཡིན་པ་འཁོད་འདུག། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་གོང་མཐོར་གཏོང་ཐབས་དང་ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུའི་གཞི་རྩ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་ལག་བསྟར་གོང་འཕེལ་རྒྱ་གང་ཆེ་ཡོང་ཐབས་སུ་མགོན་པོ་གང་ཉིད་མཆོག་ནས་ཐུགས་ཁུར་ཆེ་བཞེས་མཛད་དང་མཛད་མུས་ཡིན་སྐོར་གསུངས་ཤིང་། ལོ་རྒྱུས་རང་བཞིན་ལྡན་པའི་ས་གནས་དེ་ལ་ཡང་དཔལ་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གསར་འཛུགས་གནང་བར་ངོ་མཚར་སྐྱེས་ཡོད་པ་ཞིག་ཡིན་ཅེས་བཀའ་སྩལ་འདུག། ཉེ་ལམ་ཕྱི་ཚེས་20ཉིན་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དབུ་བཞུགས་ཐོག་ལ་སམ་བྷོ་ཊ་མ་སུ་རི་གཏན་སློབ་ཏུ་སམ་བྷོ་ཊ་བོད་སློབ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་དགུ་པ་དང་17པ་དེ་ཚོགས་ཡོད་པ་རེད། འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་དགུ་པའི་ཐོག་ལ་ཚོགས་གཙོ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་ཚོགས་གཞོན་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། ཚོགས་མི་སྐུ་ཞབས་ཨེས་ཨེན་གུ་ལི་ཡ་ལགས་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས། སམ་བྷོ་ཊ་བོད་སློབ་ཚོགས་པའི་འགན་འཛིན་ཚེ་རིང་དོན་གྲུབ་ལགས་བཅས་ལྷན་ཞུགས་ཀྱིས་འཛིན་སྐྱོང་དང་ཤེས་ཡོན་དང་འབྲེལ་བའི་གྲོས་གཞི་ཁག་ཅིག་གི་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད་འདུག། ཕྱོགས་མཚུངས་ཉིན་དེར་སམ་བྷོ་ཊ་བོད་སློབ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་17པ་དེ་ཚོགས་འདུག་ཅིང་། སྐབས་དེར་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཤེས་རིག་བཀའ་བློན་མཆོག་དང་ཚོགས་གཞོན་ཤེས་རིག་དྲུང་ཆེ། ཚོགས་མི་དགེ་བཤེས་ལྷག་རྡོར་ལགས། ཚོགས་མི་བསོད་ནམས་སྲི་གཅོད་ལགས། ཚོགས་མི་བསྟན་འཛིན་ཕྱོགས་གླང་ལགས། ཚོགས་མི་པ་སངས་ཚེ་རིང་ལགས། ཚོགས་མི་ཚེ་རིང་དོན་གྲུབ་ལགས་བཅས་ལྷན་ཞུགས་གནང་ཡོད་པ་རེད། སྤྱི་ཟླ་དྲུག་པའི་ཚེས་21ཉིན་ཏེ་རྒྱལ་སྤྱིའི་དབུགས་སྦྱོང་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་ཁང་ནས་དྲ་ཐོག་དབུགས་སྦྱོང་འཛིན་གྲྭ་ཞིག་གོ་སྒྲིག་ལམ་ནས་ཉིན་མོ་དེ་སྲུང་བརྩི་ཞུས་འདུག། དབུགས་སྦྱོང་གི་འཛིན་གྲྭ་དེའི་ཐོག་ལ་ཉི་ཧོང་གི་ས་གནས་འདྲ་མིན་ནས་དོན་གཉེར་བ་ཁག་ཅིག་ལྷན་ཞུགས་གནང་འདུག་ཅིང་། ཁོང་རྣམས་ལ་དགེ་བཤེས་བྱ་འཕུར་རིན་པོ་ཆེ་མཆོག་ནས་རྫོགས་པ་ཆེན་པོའི་ལུགས་ལྟར་དབུགས་སྦྱོང་གི་སློབ་ཁྲིད་གནང་འདུག། སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་དབུགས་སྦྱོང་ནི་བོན་པོའི་གཉིས་སྐྱེས་ཉམས་ལེན་གྱི་སྙིང་པོ་ཡིན་སྐོར་གསུངས་ཤིང་། དབུགས་སྦྱོང་ནི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཕན་རླབས་ཆེན་པོ་ཡོད་པ་འགྲེལ་བརྗོད་གནང་འདུག། འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།